ངའི་བསྟན་འཛིན་ལགས་ཁྱེད་རང་། Welcome to Namo Buddha Municipality. ད་ང་ཚོ་འདིར་སླེབས་སོང་། ན་མོ་བུདྡྷ་ལ། ང་ཚོ་ག་རི་ཕར་ལ་བཀག་ཡིན་པ། ད་ཡར་མ་འཛེགས་སྔོན་ནས་ཁ་ལག་ཉུང་ངུ་ཕར་ལ་ཨོ་ཌར་བྱེད་དགོས་རེད་ལབ་ས། ཨ་ནི་མཉམ་དུ་དེ་ལ་གཅིན་པ་གཅིག་བཏང་། ཨ་ནི་ནི་ཡར་ཕྱིན་གོམ་པ་རྒྱབ་འཛེགས་དགོས་ས། ད་རི་སྒང་ལ། སྒང་ལ་བྱས་འདྲེ་ལ་སོ། ད་ནང་འགྲོ་དུས་ང་གཅིན་པ་དང་ཨ་མ་འགྲོ་ས། ཞོག་མགོ་ལ་ཇལ་བྱུགས་ཡིན་འདི་ར། ཉི་མ་ཁྱེད་ར་ཇལ་པུ་ར་བྱུགས་ཚར་ཡིན་ཟེར། སྐྲ་པུ་ར་ལབ་ཤ་ཆགས་ཚར། གཞན་པ་ཇལ་མ་བྱུགས་ན་སྐྲ་པུ་ར་འཕེར་གྱི་འདུག་འགྲོ་དུས་ཡོད། རྣམ་པ་ཚོ་སྟོན་དགོས། དེ་མཆོད་རྟེན་ཞིག་ལ། དེ་མཆོད་རྟེན་ཞྭ་ལུང་ཁ་སོར་ཅིག་ཆུང་ཆུང་བྱ་བ་ཅིག་འདུག་དེ་ལ་ནི་སྤྱན་དང་ཚང་མ་རང་འཇགས་འདུག་དེ་ལ་གཅིག་པུ་གཅིག་རྐྱང་འགྲོ་རེད་ཤག་དེ་མི་ཚོ་དེ་ལ་ཆོས་བྱེད་ངེས་འདུག་དེ་ཚོ་སྤྱན་ཚང་མ་གཅིག་པུ་གཅིག་རྐྱང་རེད་ཤག་ཨ་མ་ལགས་ཧོ་ཚུལ། ཨ་མ་དེ་ཚུལ། དེ་ཁ་ལག་ང་ཡི་ཟེར་ར། ང་ལ་འདྲི་འདུག་ཧའི་ཚང་མ་ལོ། རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་ད་རིང་ང་བརྙན་ཐུང་ཆུང་ཆུང་བཟོ་བསམ་སོང་། ཨ་ནི་ང་དང་ང་ཚོ་ནེ་པཱལ་ལ་མེན་གཙོ་བོ་དེ་ང་ཚོ་གནས་སྐོར་བྱ་ལེ་རེད། ཨ་ནི་ད་རིང་ང་ཚོ་སྟག་མོ་ལུས་སྦྱིན་ལ་འགྲོ་ཡ་རེད། འདི་ད་ལྟ་ང་ཚོ་སྟག་མོ་ལུས་སྦྱིན་ལམ་ཁ་ཆ་ག་ལས་ས་ད་རྩེ་ལ་འཛེག་ཡོད་རེད་ར། ཨ་ནི་ད་རྩེ་ལ་འཛེག་གི་ར། ཨ་ནི་ངས་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་གོ་ཨ་ནི་རྣམ་པ་ཚོ་སྤྲོ་བོ་བྱུང་ན་རེ་བ་ཡོད། མཇལ་ཁ་ཡག་པོ་རག་ཡོད་རེ་བ་ཡོད། ཨ་ནི་འདི་མེན་སྟག་མོ་ལུས་སྦྱིན་ལ་འདི་འདི་རེད་ལ་སོ། ཉི་མ་སྟོན་པ་གི་རྟ་འདི་ཚོ་ལ་སོ་སོ་ལུས་འདི་སྦྱིན་པ་བཏང་ལེ་ད། འོ་འདི་ས་ཆ་འདི་རེད་ཤག་ད་འོ་འདི་རྐང་རྩེ་རྩེ་ལ་ཡོད་ལ་ས། ཨ་ནི་ད་ལྟ་འདི་ལ་ཉིན་གུང་ཁ་ལག་འདི་ཨོ་ཌར་བྱས་ན་ང་ཚོ་ཡར་འགྲོ་ཡ་རེད། ངས་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་གོ་སྤྲོ་བོ་བྱུང་རེ་བ་ཡོད། ད་ང་ཚོ་ཚོགས་སྦྱིན་པ་བཏང་ཡ་ཁྱེར་རེད། ཚོགས་གཅིག་བཞག་གིན་པ་ནི། ཚོགས་མ་ང་ཚོ་ལ། ཨ་ནི་ལ་གི་ཨ་ནི། དེ་ལའོ་ཟེར་ལའོ། མ་སྤྲད་ལ་སློང་ཡིན། དེ་འདུག་ལུག་ག་ཅག་མ་སྤྲད་སྤྲད་རེད། མ་སྤྲད་མ་སྤྲད། དེ་འདི་ང་ཚོ་ཟེར་རེད། ཨ་བོ་ཡི། ས་སོ། རླུང་རྟ། ཁོ་ཁ་ཆེ་དངུལ་སྤྲད་དགོས་རེད། ཁོ་དེ་ལ་དགོན་པ་ཅིག་འདུག་ཨ་ནི་འདི་ནས་ཡར་ཕྱིན་ཟ་བར་ས། ཁ་དེ་ན་དེ་ལ། ཨ་མ་ལགས་ངས་གཅིག་ཁྱུག་གི། ཚོགས་ཀྱི་སྐོར་འདུག་ད། ཨ་ལེ། ཆ་བེ་ཆ་གོ་མ་རེད། ཚང་མ་སྔ་མོ་སོང་ད། ཡ་ད་ང་གདོང་པ་ཆ་ནི་རེད་ཉེ་ཁྱི་ག་ཉམ་ཁྱི། ང་རེ་ཁྱོད་འདི་བྱེད། ཉ་ད་ཨ་མ་གཅིག་ལ་ཡོད། ཨོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་གནས་མཇལ་ཡོང་འགྲོ་གི་ཡོད། ད་རིང་སྟག་མོ་ལུས་སྦྱིན་ལ། སྟག་མོ་ལུས་སྦྱིན་ལ་ང་ཚོ་གནས་མཇལ། ང་རང་སྤུ་གུ་གཉིས་ཐུག་ནས་དཔེ་དགའ་བོ་བྱུང་། ང་དེ་སྔོན་ལ་སླེབས་ཡིན། སྤུ་གུ་གཉིས་གཞུག་ལ་སླེབས་རེད། ཨ་ཙི་དེ་ཡེ་ཡེ་འགྲོ་བསྡད་ཤག་འདི་མ་ད་ད། བེའུ་ཡོད་སྙིང་རྗེ་མོ། ད་འདི་མ་དེ་ཤིང་སྡོང་དཀར་དང་གཞན་པ་དཔེ་སྙིང་རྗེ་མོ་འདུག་འདི་ཉ་འགྲོ་རེད་ཤག་བྲག་ཕུག་ཅིག་ཡོད་རེད་ས་རྗེས་ས། དེ་འདི་དེ་འདི་ཞིག་གོ་ད། ང་ཚོ་དེ་ནི་མ་བིའུ་དང་ཧ་མ་ཡག་པོ་མཐོང་གི་མེད་ཁང་མ་སི་རྣམ་པ་ཚོ། དེ་ནི་མ་ཏིས་སྨུག་པ་ཁེངས་པའི་ཤ། ད་མ་པུ་ར་ཤིང་ནགས་མཐོང་དང་། ཡང་མི་ཡ་ཙ་ར། ཧ་འདི་ཉ། འདི་དགོན་པ་རེད་ཤག་TikTok not allowed ལབ་སྟེ། Thousand Buddha Shrine Hall བྱས། Tara Shrine Hall, Cho Shrine Hall. Please take off your shoes, slippers. बाहिरै त खेल्दैन अझै। खेल्दैन। त्यो त उस मात्रै हो। མིག་ཁོ་ར་དང་ཐུང་མི་འདུག་ཨོ་མ་འདུག་མིག་ཤེལ་དེ་ཏིས་ཀུ་དོང་དེ་ལག་པ་གྱོན་མི་འདུག་ཏིས་ཀུ། འགྲོ་ལ་སྟ་དེ་བཞག་དེ་བཞག་ས་འདུག་ས་བཞག་སྡིག་པ་ཡོད་ཀྱི་མ་རེད་ད། ཚོགས་ས་བཞག་ན། ཨ་ལེ་འོ་རེད། ཁོ་ར་རྒྱག་ནི་ཨ་ལེ། ཨ་ནི་ཤི་ཤི་ཁྱོ་ཉིན་མོ་དེ་འདྲ་བཟོ་ཐུབ། ང་ཚོ་ལེན་ལས་སོ། ད་དེ། དྲ་འབུ་དེ་ལེན་ས་བོད་ཟིན། དེ་ཤ་འགྲིག་ན། བི་ཌིའོ་རྒྱག་ཆོག་ཡིན་ན། བི་ཌིའོ་རྒྱག་ཆོག་རེད། བི་ཌིའོ། འགྲིག་གི་འགྲིག་གི་རེད། མཆོད་རྟེན་སུ་ཤོག་དེ་མཆོད་མེ་ཕུལ་ས་རུ་ཟུར་ལ། ཨ་ཅག་ཁ་བཏགས་ག་ཡོད་རེད། ཁ་བཏགས་ཇ་ལག་དུ་ཡོད་རེད། ཇ་ལག་ནང་ཡོད་རེད། ཅ་ལག་མི་རྫོགས་ཀྱི་བདག་པོ་ཁོ་རེད་ས། དེ་ལ་གོ་མ་ཚོད་རེད། ཁོ་ཚོང་པ་ཆེན་པོ་ཞིག་རེད་ཤག་དེ། ཆེན་མོ་དེ་ལ་སྟོན་པའི་སྐུ་བ་ཅིག་ཚིག་གོ་སོ་ཤི། ཆུ་ཚོད་རང་གི་མ་ཡོང་མ་འགྲོ་བར་ད་བཏང་ཤོག་ཤོག་ཉ་ཛ་ཉ་ཛ། ཁོ་ནི་ཡ་ཛ་ཡ་ཡ་ཕིར་ས། ཕིར་ས། ཨ་ཉེ་ཕིར་ས། རླུང་རྟ་བཏང་ས་རེད་ས་ད། བ་དེ་ལ། དགོན་པ་ཚང་མ་ཊེ་རེ་སི་ཕ་མི་ལི། རླུང་རྟ་བཏང་ས་ནི་རླུང་རྟ་བཏང་ས་ནི། དེ་མི་ཚང་མ་རླུང་རྟ་ཤི་ད། ད་ནི་མ་བིའུ་ཡོད་སྙིང་རྗེ་མོ་ད་ད། དེ་ནི་ཕ་གོམ་པ་རྒྱག་ཡི་ད། ཁ་ཏ་བསྡམས་ཏེ། ཁ་ཏ་བསྡམས། ནི་བསམ་དུ་ཤི་མ་ལ་ང་ནི། སྨོན་ལམ་ཁ་ཏ་ག་ལ་ཡིན་ཁྲིའུ་རེད་ས་རླུང་རྟ་བཏང་ར། ནོར་བུ་རྒྱལ་མཚན། ཨ་མ། ང་ཚོ་རླུང་རྟ་བཏང་ག་འགྲོ་བསྡད་ཡོད། ཨ་ནི། དེ་དེ་མ་ང་ཇི་ལྟར་ཤོར་སོང་དམ་པ་འགྲོ་རེད་ད། ང་ཚོ་ཆུ་ལ་དེ་ཡ་ཚ་ཤོག་མི་ཡོད་ན་བེ་ཤི་ན་ཚོ་འདུག་གོ་ཆི། རླུང་རྟ་བཏང་མཁན་ཞེ་པོ་མང་པོ་སླེབས་འདུག་གཏམ་བཤད་ལོ་རྟག་པར་ཡོད་ར། ག་བ་ག་ས་ལ་བཏང་ཤག་གར་ས་མེད་ན་ཡང་རྙིང་པ་འདི་ཀོ་ཡི་གོ་ཆི་གི་ཟེར་ངེས་བྱས་ན། ག་རེ། མ་རེད། རེད་དེ། ཨང་རེད་རེད། འདི་ག་འདི་བཏང་མ་རེད་ཁ་བཏགས། པས་ཁ་པས་ཁ་པས་ར། ང་ལ་ཇོན་བྱས་ར། ཨང་དེ་ལ་དམ་དེ། རེད་ནི་རེད། འདི་གོ། པོ་བྱོས། འདྲེད་བརྡར་ཤོར་འགྲོ་ཤོར་འགྲོ་འགྲོ་བྱེད་འདུག་ང་འདྲེད་བརྡར་འདི་ཁ་སང་མ་ཐོན་ཨོ་ཇོ་དར་སོལ་བཟོ་འགྲོ་འདུག་ང་འདི་རི་འགྲོ་རི་བྱེད་འདུག་དྲུག་མ་ཡང་གནས་མཇལ་འགྲོ་སླེབས་ན་ཇུ་ཏ་འདི་ཡག་པོ་གྱོན་འདུག་ཡ། གཞན་པ། ཡིན་གཅིག་མིན་གཅིག་ད་བ་ལ་ཡོང་མི་འདུག་ད་ང་ཚོ་ད་སྟག་ཡིན། རླུང་རྟ་རྒྱས་གྱུར་ཅིག་བྱ་བ་ལམ་འགྲོ་དང་། ན་ཚ་མ་ཡོང་བ་དང་རྐྱེན་མ་ཡོང་བ། བར་ཆད་མ་ཡོང་བ། སྨོན་ལམ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། བར་ཆད་མ་ཡོང་བ་ཤོག་ནད་མེད་ཚེ་རིང་ཡོང་བ་ཤོག་ཨོ། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་མི་གཅིག་བར་ཚ་ཡིན་ན། མི་ལམ་པར་ཞིག་མ་ང་ཚོ་མ་ར། མ་ར་མ་ར། ན་ཡ་བའི་ཡེ་ཚུ་ད་ཡེ་ཚུ་ཚུ། ད་ང་ཚོ་ངས་ནི་མར་སླེབས་རྒྱུ་ཚང་མ་ཡར་འགྲོ་ཡ་རེད། ཡར་འགྲོ་ཡ་དེ་ལས་སླ་ཡོད་ཟེར། དཀའ་ལས་ད་ཁག་ཡ་ཁག་ཡོད་རང་ཡིན་ན་ཡར་འཛེག་ཡ་ལ་ལས་སླ་ཡོད་ཟེར། མར་འདྲེད་བརྡར་ཤོར་གྱི་འདུག་ཨ་ཡ། ཡར་འདྲེད་བརྡར་ཤོར་ཡ་མར་དབུགས་ད་ཟ་ཡ་ཟ་ཐོག་རེད་ཡ་དེ་ཐོག་ཟ་འོ་ད། चाय, गरम चाय। गरम गरम चाय। Homemade चाय। Homemade. ངས་ཇུས། Homemade juice. ང་རེ་དེ། ད་ང་ཚོ་སྟག་མོ་ལུས་སྦྱིན་ག་ཅི། སྟག་ག་ཅི་ཨ་ནི་སྟག་ག་ཅི་not སྟག་སྟག་སྟག་ག་ཅི་ཨ་ནི་བྲག་ཕུག་མཇལ་ར་སྒང་ལ། རླུང་རྟ་བཏང་ཨ་ནི་བསང་བཏང་བྱས་ད་ང་ཚོ་མར་འགྲོ་ཡ་རེད། ང་ཚོ་མར་འགྲོ་དེ་རེད། དྷ་རམ་ས་ལ་ག་ཅི་འཚོ་བ་ཞིག་འདི་དེ་ལ་སླེབས་ཀྱི་འདུག་ཡ། ཁ་ཅིག་ལ་ན་སྒང་ནས་མར་ལྟ་ར་ཚང་མ་མཐོང་གི་འདུག་ཁང་པ་དང་། ང་ཚོ་སྒང་འགྲོ། མར་འགྲོ། མཚེའུ་དེ་མཚེའུ་དེ་ལ། ཆུ་ཚོད་1་བསྡད་ཀྱི། ཚེ་ཚང་མ་ཕི་རེ་ཤི་དེ་ནས་ཡར་སླེབས་ར་ང་ཚོ། མར་ལ་འགྲོ་ཡ་མར་འགྲོ་ཡ་ཡིན། ཧྲུ་འགྲོ་ཡ་མར་འགྲོ་ཡ་ར། ང་ཚོ་སླེབས་སྒང་ནས་སླེབས། ཡ། ཚེ་ཤིང་ཚེ་ལྟ་རྒྱུ་རུ་མཐོང་ར་སེ་པ་རྒྱུ་རུ་རུ་ཤོ་ཡ། ཕ་དེ་མོ་ལ་པེ་ཀེཇ་ནང་ལ་གློད་དེ་འོ་ར་ཁ་ལག་པེ་ཀེཇ་ནང་ལ་ཟ་ཡོད་རྒྱུ་ཟ། པྲོ་སེ་སི་ཕུཌ་རུ་ཟ་དེ་ར། དེ་ལ་ཨོང་ནི་ཨོར་གེ་ནིག་རུ་ར་ར་ཞིམ་པོ་ད། ཨམ་ལ་རེད་ལ་ཨ་མིག་ཤེལ་འདི་བྱས། ཨ་མོ་རང་བོ་སི་དེ། བོ་སི་གི་ཨ་ནི་ཨབ་ཕྲུག་བོ་སི་ང་དེ་ཀྲག་རེད་ཀྲག་ད་འདི་ཚོ་ཚ་ཚ་འདི་ཚོ་མི་ཚོ་གྲོངས་ན། པར་འདི་ཚོ་བཟོས་བཞག་པ་རེད་ཟེར། གྲོད་ཁོག་དེ་ཞིག་བླུགས་ར། ཨ་ན་ཚ་ཚ་ཡར་ཕུལ་དགོས་རེད་ཟེར། འདི་ཚོ་མཐོང་དུས་མ་ཎི་སྦྱོང་དགོས་རེད་ཟེར། འདི་ཚོ་གྲོངས་བྱས། ཚ་ཚ་ན་རུ་གོ་ལོན་བཞག་པ་རེད་ལ་སོང་། ཚ་ཚ་ཆེན་པོ་ནི་ཤ་ཤི། ཁོ་རང་མ་ཧིན་ཆེན་པོ་ཤི་འདུག་དེ་མཆོད་རྟེན་སྟག་མོ་ལུས་སྦྱིན་མཆོད་རྟེན་རེད་ཨ་ནི། དེ་སྟག་མོ་ལུས་སྦྱིན་མཆོད་རྟེན་ཡོད་ས། སློབ་ཕྲུག་བུ་ལི་འདུག་ད་ང་ཚོ་ལམ་ཁ་བ་ནས་གོམ་པ་རྒྱན་ལས་ཤི་ད་འོ་དེ་ལེར་ང་ཚོ་ག་རི་བ་ལ་བསྡད་ལ་ར། དེ་སློབ་གྲྭ་གྲོལ་ཡིན་ཏག་ཏག་སློབ་གྲྭ་བུ་ལི། ཨ་ནི་ང་ཚོ་བ་ལ་ཟ་ཁང་མང་པོ་འདུག་དེ་ལ་ཁ་ལག་མངགས་ནས་ཤག་ཁ་ལག་མངགས་ལ་སྔོན་ལ་མངགས་འོ་ད་སོང་དུས་ཚོད་འགོར་གྱི་འདུག་ཨ་མ་ལགས། དེ་དངུལ་སྤྲོད་ད། གཙང་མ་བཟོས་སློབ་གྲྭ་བུ་གྲོལ། དཀའ་ལས་ཡོད་ཁ་ཤི་ཁོ་ཚོ། ཧེ་ལོ། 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 ང་ཚོ་གང་ནས་མར་སླེབས་རེད། སྟག་མོ་ལུས་སྦྱིན་མཆོད་རྟེན། དེ་ལ་ཕྱག་ཆེན་པོའི་ཚོགས་བཏང་ཡིན་ས། དེ་ལ་ཆོས་ཞལ་འདེབས་རྒྱབ་དགོས་ས། མཆོད་རྟེན། ཀྲུང་ཧྭ་ཀྲེན་ཨ་མ་ཀྲུང་ཧྭ་ཀྲེན་གྱི་སྐོར་ར་རྒྱག་ལ། ཀྲུང་ཧྭ་ཀྲེན། ཆང་མ་དེ་ཅི། བྱིན་རླབས། གཏོང་གནང་ཅི་རེད། ག་རེ་རེད་ལ། यो के हो? यही हो नमो बुद्ध हो, मुख्य भगवान यही हो। जसले बुद्धत्व प्राप्त गर्नुभयो है, महासत्व बाघिनीले आफ्नो मासु काटेर खुवायो नि, उहाँको हाड छ नि, हाड त यहाँ भित्र पो छ त। यो आकार चाहिँ नि भगवान भन्नु छोड्नु हो, बोधिसत्व हो। उहाँ चाहिँ अब कहानी छ यसको। अब उहाँको चाहिँ नि, उहाँले बोधिसत्वले आमा सत्यवती रानीको गर्भमा प्रवेश गरेपछि लगाइदिनुहोस् न, टिका। टिका, टिका। टिका। अनि त्यो रानीको कोखबाट जन्मिने महासत्व राजकुमार रोग हर्न, दुःख हर्न, शुभ लाभ, मङ्गल होस्। No. धन्यवाद भैया। དེ་ཙན་དན་ཡིན་ཟེར་ར། ཁྱེད་ཁོ་རང་ཡང་འདི་ལ་འཛུལ་ཏེ་ཤེས་ཡིན་པ། མང་པོ་ལྷག་འདུག་ད། ཞག་འདི་ལ། བླུགས་ར། ཚང་མ། Thank you. ཡ། པེ་ཤ་འདི་རྗེས་ལ་སྤྲད། འདི་ཚོ་ནོར་བུ་ཚོ་ཕུད་ད། གཅིག་དེ་ཆེ། ཚོ་ཕུད། ཁྱེད་རང་ཚོ་ཆེ། ཚོ་ཕུད། ཕ་གི་འདི་ལ་སྨོན་ལམ་རྒྱབ་ར། སྨོན་ལམ་རྒྱབ། ཕུད་ཚར་སོང་། ཨ་ནི་ད་ང་ཚོ་ཁ་ལག་ཟ་འགྲོ་ཡིན། མཆོད་མེ་ཞིག་ཕུལ་ན། ང་ཚོ་འདི་མཆོད་མེ་དང་ཚོགས་ཕུལ་ཚར་རེད། ད་དེ་ཟ་ཁང་དེ་ལ་ཁ་ལག་མངགས་སོང་། ཁ་ལག་ཞིམ་པོ་ཡོད་ལ་ཡོད་དེ་ར། ནང་ཕྱི་ལོགས་ཐོན་ན་འདི་འདྲ་རེད། ནེ་པཱལ་གྱི་ཁང་པ་ཚང་མ་འདི་འདྲ་རེད་ཤག་སྒོ་ཆེན་པོ་སྒོ་མང་པོ་ཡོད་ཀྱི་ཤག་འདི་རེད་ད། དེ་ནི་ཡ་ མཆོད་རྟེན་ང་ཚོ་མདུན་དེ་རང་ལ་འདུག་ལྟ་མོ་ལུས་སྦྱིན་མཆོད་རྟེན་ང་ཚོ་མདུན་དེ་རང་ལ་འདུག་ད་ཐ་ག་རེད་ས། བེཇ་གཉིས་ལས་ད་ཤ་ག་ཅི་ལས་སོ། ཚང་མ་བེཇ་རེད་དོ། ལྟ་མོ་ལུས་སྦྱིན་ལ་ཁ་ལག་དེ་ད་ལི་ད་ཚང་མ། ཨ་ལ་ས་ཡིན་རྒྱུ་ད་ཤ་གཅིག་པ་ཅིག་ལོགས་ཀ་ཡིན་ཟེར་ར། གཞན་པ་ཚང་མ་གཅིག་པ་རེད། ས་དེ་སྙིང་རྗེ་མོ་འདུག་ཨ་མ་ཀ་ཡིན་ཨ་བོད་པ་ས་ཡིན། དེ་ཡིན་ནོ་རེད་ང་ཚོ། དེ་ཆོས་ར་གོ། ཨ་ཅི་པུ་གི་ཡོ། དེ་དར་ཁང་དར་ཁང་ཨ་ཁུ་ལེ། ད་ང་ཚོ་ཁ་ལག་ཟ་ས་རེད། ཨེ་མ། ག་རེ་དེ་ཞག་དོག་པོ་ཡི་བག་ཆེན་བག་ཏ་པུར་འགྲོ་རེད། བག་ཏ་པུར་ལ་གནས་ཁ་ཤས་ཤིག་བྱས་ཡོད་ལ་སོ་ནི་རྩ་ཆེན་པོ་རེད། འོན་ཏེ་རྗེས་འདི་ནས་ང་ཚོ་ནང་ལོག་བྱས་རེད། ཨ་ཏི་ཀ་ཆུ་ཡིན་པ། ཨ་མ་ཡི་ནེ་པ་ལི་གཅིག་པུ་གཅིག་རྐྱང་ཞིག་ལ་སོ། ནེ་པ་ལི་རེད་ལ་སྐད། ང་ནེ་པ་ལི་ཡིན་ན་ངའི་པཱ་ལགས་མ་ནེ་པ་ལི་རེད་པ། འདྲ་བ་རེད། ཏི་ཀ། ད་ང་ཚོ་དེ་སླེབས་སོང་། དེ་ལ་མིང་ག་ལབ་རེད་རུ། བག་ཏ་པུར། བག་ཏ་པུར་གྱི། སྒྲོལ་མ་གསུང་ཆོས། སྒྲོལ་མ་གསུང་ཆོས་རེད་ཟེར། དེ་ལ་མཚོ་ཞིག་ཞིག་འདུག་ད་ལྟ་ང་ཚོ་དེ་ནས་ནང་ལོགས་འཛུལ་ཡ་རེད། ད་ང་ཚོ་ག་རེ་དེ་ཁ་ཡིན་པ། མཚོ་ཁ་ཤས་ཤིག་ད་ལྟ་བཀྲམ་མེད་ཁ་ཡ་རེད་ཐེངས་གཅིག་དེ་མ་ཚང་མ་རྙིང་པ་རྙིང་པར་ས་ནང་འདི་ཚོ། ཆུ་ལྗང་པོ་ལྗང་པོ་ཞིག་བཤད། འདི་ངན་པ་དྲན་ས་པུ་ཞིག་ལས་རེ་རེ་རེས་ཏེ། ད་ལྟ་ཅི་ཤི། ད་ལྟ་ཅི་ཤི། ད་དེ་སྒྲོལ་མ་གསུང་ཆོས་རེད་ལགས་སོ། དེ་ནང་ལ། ཚང་པོ་ཞིག་སྒྲོལ་མ་གསུང་ཆོས་སྐོར་ལ་ས་ནང་འདི་གདམ་ནས་ཤར་རེད་ས། ནང་ཞིག་བོད་ལ། བོད་ལ་མནའ་མ་ཁྲིད་ར་དེ་ཨ་ཅག་དེ། འོ་མ་དེ་ད་མནའ་མ་ཨ་ཅག་འགྲོ་དེ་ངའི་འགྲོ་གིན་ལ་ནི་བདམས་བཞག་རེད་ལ་འོ་དེ་ལུག་གི་ད་རང་རེད་དེ། ད་གསུངས་ནས་བརྗོད་ནས་ཨ་ནི་བཞུགས་ར་ཁོ་རང་ད་ཕ་མ་བཏང་བ་ཆ། ཨ་ཅག་འགྲོ་དེ་ངའི་འགྲོ་གིན་ལབ་ནས་ཕིར་ཕེར་ར། ཨ་ནི་གཟིམ་ནས་བདམས་བཞག་རེད་སོང་། ཨ་ནི་ཁོ་རང་ད་ལྟ་ཁ་ཁ་གསུང་གི་འདུག་ཁོ་རང་ཨེ་འདྲ་ལབ་ཀྱི་འདུག་ཕི་ནི་ལུང་པ་གཞན་དག་ནས་ཕེབས་རེད་ས། ལུང་པ་གཞན་དག་ཕེབས་ནས་འདིར་ཕེབས་རེད་ས་ར། ཨ་ནི་དེ་ཁྱེད་རང་དཔེ་ཡག་པོ་འདུག་སྙིང་རྗེ་པོ་འདུག་བྱས་ནས་ལབ་རེད་ས་ཁོང་ཚོ། མ་རེད་མ་རེད་མ་རེད། མ་རེད་མ་རེད། བལ་ས་གི་མནའ་མ་སོན་ཆོས་སྐོམ་ཆོས་ལུས་མནའ་མ་སྣོམ་ར་བོད་ལ། ཨ་ལས་ལོས། འོ་དེ་གི་འོ་མ་དེ་གསུང་ཡོད། ཨ་ལས་ལོས། ཧ་གོ་སོང་། སྐུ་གུ་གུ་གནང་འདུག་ཨ། དེ་ག་རེ་ནི་དེ་འདི་སྤུན་ཀྱག་ལྔ་ཡོད་རེད། དེ་ལོ་རེ་རེ་ཡོད་རང་འདམ་ས་ད་དེ་བསྟན་དེ་ར་ཚང་མ་ཡོད། ད་ང་ཚོ་ཚང་མ་ཡོད་དེ་ལ་འགྲོ། ཨ་ནི་ཚིག་གི་སངས་རྒྱས་མར་མེ་འདུག་སངས་རྒྱས་མར་མེ། སངས་རྒྱས་མར་མེ་ལོ་རེད། དངོས་གནས་དེ་རྒྱ་གར་ནང་ལ་ཡོད་རེད་ཟེར་ཡོད་ཡ། ཡིན་ན་ཡིན་ཁོ་ཚོ་ནེ་པ་ལི་ལོ་གསར་གྱི་ག་རེ་ཉིན་མོ་དེ་ཉི་མ་གཅིག་བསྟན་གྱི་རེད་ས། ཁོ་ཚོ་རྒྱན་ཆ་པུ་ར་ཡོད་ནས་བུ་མོ་གཅིག་ལ། འདི་དེ་གང་དེ་དོན་དེ་ཕིར་ཏོ་ཕིར་ཏོ་བྱེད་ཀྱི་ཡོད་ས། དཔེ་ཡོད་ས་དེ་རེད། ཤུགས་ཡོད་འདི་ས་ཕ་འདི་འདྲ་ཞུ་གི་གི་ར། ལ། འདི་མ་རེད། ཁོ་རང་ཚོ་གཞན་པ་ཨ་ལེ་ཨ་ལེ་ལོས། བུ་མོ་ཀུ་མ་རི་ཡོད་པ། ཀུ་མ་རི་བསྟན་གྱི་འདུག་འོ་དེ་འདྲ་ཅིག་ལ་ཡོད་གི་རེད་ས། རྒྱན་ཆ་པུ་ར་ཡོད། ཨ་ནི་འོ་དེ་བྱེད་ཀྱི་རེད། རྡོ་རྗེ་འཛམ་བུ་ཆེན་ཇུ། ये डोमा कार्बु, व्हाइट तारा, ग्रीन तारा। རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ། भित्र आए पनि हुन्छ, आउनु। यो རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ། མ་ལུང་ཆ་ཆེ་མེ། ཆེ་མེ། གུ་མུ་ཉི་ཀྱང་། གང་ཡིན་སྟོན་དང་། ད་དེ་ཀོ་ཧྥི་བཏུང་ས་ཞིག་འདུག་ཨང་། དེ་ཁང་པ་གཅིག་པ་ཞིག་དང་གྲང་མོ་ཞིག་བཏུང་དེ་ཞིག་ལ་ཞིག་དེ་ཡིན་ས། ཨང་ཊུ་རི་སི་མང་པོ་འདུག་ནང་ན། དེ་སྐྱིད་ཏོག་ཁུ་སིམ་འགྲོ་རེ་ཞིག་དེ། དེ་ཊི་ཤར་ཁྱེད་རེར་མཐོང་སེ། ང་མཐོང་རྒྱུ་མང་འདུག་ངས་ཞིག་དེ་མི་འདུག་ངས་ཞིག་དེ་མ་རེད། ཧ་ད་དེ། དེ་ཡིན་གྱི་མ་ཐོགས། འདིར་བསྡད། ཀྱི་མ་འདི། ཀྱི་མ་འདི། ཨོ་ད་ང་ཚོ་དགོང་དག་ཤ་ཤ་ཆ་མེད་ལ། ཨོ་ལ་སི་ད་North Face ག་ཞིག་ཨོ་རི་ཇི་ནལ་ཤོ་རུམ་རེད་ལ། ས་དེ་ཨ་ཙི་དེ་གི་ཕྱི་རྒྱལ་དང་ཞུ་པེ་ཤ་ཁྱད་པར་ཡོད་ན་འདི་ནས་ཉོ་ཡ་ཡིན་ས། གཞན་པ་ཕྱི་རྒྱལ་ལ་སྒོར་མོ་300་400་རོ་རེད་ད་པའུན་ཌི། ཨ་ནི་ཞེའུ་ཁྱད་པར་ཡོད་ན་མ་གཞི་ཉོ་ཡ་མེད་ལ་སོ། ཧ་ནི་འདི་བྱིས་ར། ཇི་གོ་ཐེའོ་ཆེ་ར། འོ་འདི་ད་ལ་འདི་ད་ར་ན་ཚ་ནི་ཡ་དྲན་ཡིན། ད་ཨ་ཙི་དེ་སྐོར་བདམས་ད་ཕ་ཡི་བདམས། North Face ཕྱི་རྒྱལ་ཅན་དེ་ཏི་ཞིག་ཁྱད་དུ་ལ་སྟ། 16་ལ་སེམས་པ། ད་འདི་ལ་ནེ་པཱལ་པེ་ཤ་ག་ཚོད་ལ་སེ་ཕ་ཡི་འདི་ལ་46། ནེ་པཱལ་པེ་ཤ་460་ལ། འདི་ཕྱི་རྒྱལ་ཅན་འདི་ཁྱད་དུ་ས། ཨ་ནི་ཀ་ལར་འདི་པེ་ནི་ཡུ་ནིག་རེད། ནམ་རྒྱུན་མང་ཆེ་ཕྱི་རྒྱལ་ཀ་ལར་ཨིན་ཏྲ་མ་ཤ་རང་མར་ཆ་ག་ཆག་མ་ཤ། འདི་ཀ་ལར་འདི་ཡུ་ནིག་འདུག་ཅོ་ཡི་སི་ཏིས་འདི་སུ་མ་ཤི་མི་ད་འདི་ཉོས་རེད། ད་ཨ་ཙི་དེ། Just check all the zippers stitching properly, okay? ཨ་དེ་ཁར་དེ་ཡང་པོབ་མི་གི་རོ། ད་དེ་ཅེག་བྱེད་ལ་ཟི་པར་དང་པོབ་པར། དེ་ག་ཚོད་རེད་འདུག་གོང་། Stitching, everything. དེ་གོང་ག་ཚོད་འདུག་ཆེ་ད་ཡེ་དེ་ཆེ་ཨ་ད་ཅི་མ་སུབ་ཙ་ཞིབ་ཅང་ཅི་ཧོ་པིན་ཅི་ཆེ་ཞིབ་ཞིབ་དེ་ཆེ་ན་ཞིབ།